འདི་ནི་སྐར་ཚོགས་ཀྱི་འོད་སྣང་འཕྲོ་སའི་གར་སྟེགས། འདི་ནི་ཕུགས་བསམ་མངོན་འགྱུར་བྱེད་པའི་ལམ་བུ་ཡིན། བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཕྱོགས་བསྡུས་རིག་རྩལ་ལེ་ཚན་ཆེ་གྲས་སྐལ་བཟང་མེ་ཏོག་མཚར་ཞེས་པའི་དམིགས་བསལ་ལེ་ཚན་ལོ་གསར་མཚན་ཚོགས་དང་ཐད་འབྲེལ་ཞེས་པའི་སྐབས་གཉིས་པ་དེ་ད་ལྟ་དངོས་སུ་གཉེར་འགོ་ཚུགས་ཡོད། གར་སྟེགས་འདི་ནས་ངོ་མཚར་ཆེ་བའི་རིག་གནས་ཀྱི་རྒྱུན་འཛིན་དང་། དོར་དུ་མེད་པའི་དུས་རབས་ཀྱི་འགན་འཁྲི། ཉམས་པ་མེད་པའི་ལང་ཚོའི་གཟི་བྱིན། འཛད་མཐའ་མེད་པའི་སྟོབས་ཤུགས་གཅིག་སྒྲིལ་བཅས་མཚོན་པའི་ཟློས་གར་དང་རོལ་དབྱངས། གླུ་གཞས། ཞབས་བྲོ། གཏམ་བརྗོད། འཁྲབ་ཚན་ཐུང་གྲས། རྩེད་རིགས། མིག་འཕྲུལ་སོགས་ཀྱི་ལྟད་མོ་སྣ་ཚོགས་ལ་གཟིགས་ཐུབ། དེས་ན་སྤྲོ་བ་ཡིས་བརྟས། ཕུགས་བསམ་གྱིས་ཕྱུག་ཡོན་ཏན་གྱིས་བརྒྱན་པའི་སྐུ་ཉིད་ནི་གར་སྟེགས་འདིའི་ཐོག་གི་འོད་སྣང་ལྷག་པར་འཕྲོ་བའི་སྐར་མ་འོད་ཆེན་དེ་ཡིན། སྤྱི་ལོ་2022་ལོའི་བོད་ཀྱི་ལོ་གསར་མཚན་ཚོགས་ཀྱིས་ཁྱེད་རང་ཕེབས་སྒུག་ཞུ་བཞིན་ཡོད། མིང་ཐོ་འགོད་པའི་དུས་ཚོད་སྤྱི་ལོ་2021་ལོའི་སྤྱི་ཟླ་11་པའི་ཚེས་30འི་ཉིན་བར་ཡིན། མིང་ཐོ་འགོད་སའི་ཞལ་པར་ཨང་གྲངས་13989916995་དང་། བརྩམ་བྱ་བསྐུར་སའི་ཡིག་སྒམ་547143893@qq.com་ཡིན།